སློབ་གསོ་ལེགས་པའི་ངང་འགྲོ་གི་མ་རེད། དེའི་བར་དུ་ན་ང་ཚོ་ཅི་ཞིག་ཆེད་དུ་ཟེར་ན། མི་རིགས་ཀྱི་སློབ་གསོ་དེ་ད་ལྟ་གོང་གི་ཁོང་རྣམ་པས་བཤད་ཀྱི་དེ་རེད། སློབ་གསོ་དེ་ཙི་གེ་འདང་གི་ཡོད་མ་རེད། སློབ་གསོ་དེ་མི་འདང་དུས་ང་ཚོ་མི་རབས་རྗེས་མ་དེ་ཅི་འདྲ་ཞིག་ལ་ཆགས། གཙོ་བོ་ད་ལྟ་འདིར་གྱི་རྒན་པ་རྣམས་ཀྱིས་བསམ་བློ་གཏོང་དགོས་རྒྱུ་དེ། ང་ཚོ་འདི་རང་ས་འདི་ནས་རང་ཚུགས་ཤིག་ཟིན། རང་ས་འདི་སྲུང་སྐྱོབ་ཞིག་བྱེད། རང་གི་མི་རིགས་འདི་འཛམ་གླིང་གི་མི་རིགས་སྔོན་ཐོན་གྱི་རྗེས་ཤིག་ཆོད་དགོས་ན། དེ་རིང་འདི་ལ་བཞུགས་ཚེ་མགོ་དཀར་པོ་རེད་སོང་ཚེ་དགའ་བའི་རྣམ་པ་བསྟན་དགོས་ནི་མ་རེད། བསྟན་ཐུབ་མ་རེད། སུ་ལ་བསྟན་དགོས་རེད། ལོ་ཉུང་ཚོ་རེད། ལོ་ཉུང་ཚོ་ལ་སློབ་གསོ་ཡག་པོ་ཞིག་མ་ཐོབ། ལོ་ཉུང་ཚོ་གི་རིག་གནས་ཆུ་ཚད་བཟོ་དགོས་ན། དེ། ཨ་ཡ་ཡ། དེའི་ཐོག་ནས་ད་རྒྱུ་མཚན་དེ་མོའི་གཙོ་བོ་བསྟེན་ས་ལོ་ཉུང་རེད། དེ་ནི་རྐྱེན་གྱིས་ང་གི་འདི་ནས་རང་ཉག་ག་ཉོག་ག་ཞིག་ཚིག་གསུམ་འདྲ་ཞིག་བཤད་བསམ། ད་མང་འགྲོ་ནི་ཡིན་ན་ཐང་ད། ཨང་དང་པོ་ཅི་རེད་འདུག་རང་སྡེ་དེ་རང་གིས་སྐྱོང་དགོས་འདུག་ཟེར་ང་ཚོ་སྐད་ཆ་མང་པོ་བཤད་མྱོང་། རང་གི་སྡེ་བ་དེ་རང་གིས་སྐྱོང་དགོས། རང་ནང་སོ་ང་ཚོས་ཡི་གེ་ཐོག་བྲིས་ཏེ་ལ་ལ་གི་ཚིག་དེ་ཨ་རེ་ཁྱོད་དེ་ཚོ་དེ་ནི་གུང་ཁྲན་ཏང་ག་ནས་འཇོག་དགོས་རེད། མི་དམངས་སྲིད་གཞུང་གི་འགོ་ཁྲིད་ག་ནས་འཇོག་དགོས་རེད་ཟེར། དེ་ངས་གོ་བ་མི་ལོན། གུང་ཁྲན་ཏང་ལ་ཆི་མོ་ནུས་པ་ཡོད། མི་དམངས་སྲིད་གཞུང་ལ་ཆི་མོ་བཙན་དྲག་ཆེ་ན། ཀྲུང་གོའི་ས་རྒྱ་ཆེ་ནི་རེད། མྱིག་གིས་མི་ཁེབས་ས་དང་ལག་པས་མི་ཐུག་ས་ས་ཆ་ས་ཁུལ་ལུང་ཁུག་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་ས་ཆ་ནི་སྐྱེལ་འདྲེན་གྱི་ལམ་ཐག་རིང་། ད་ཅི་དགོས་གི་ཟེར་ན། རང་གི་སྡེ་བ་དེ་ཡིན་དང་མིན་དང་། རང་གི་མྱི་གིས་སྲུང་སྐྱོབ། རང་གིས་སྐྱོང་དགོས་ལ། དེ་རིང་ཁྱེད་རྣམ་པས་འདི་ནས་ཡི་གེ་ཅིག་བཤད་པ་དེ་ཅི་རེད། ང་ཚོའི་ཁ་ནས་རང་སྡེ་རང་གིས་སྐྱོང་དགོས་ཟེར་བཤད་དགོས་ནི་རེད། ཁྱེད་རྣམ་པས་དངོས་སུ་ལག་ལེན་བྱས། ད་རང་གི་སྡེ་བ་རང་གིས་སྐྱོང་དགོས་རྒྱུ་འདི་རེད། གོ་བ་ལོན་ན། དེ་ཚིག་དང་པོ་རེད། ཚིག་གཉིས་པ་ཅི་རེད། རང་གི་མྱི་དེ་རང་གིས་གཅེས་སྲུང་ཡེད་དགོས། དེ་སུ་ལ་ཟེར་རེད། རང་གི་མི་རིགས་རྫ་མ་དེ། ང་ཚོས་དུས་རྒྱུན་དུ་བཤད་ཤོག་ཟེར། ང་ཚོ་མི་རིགས་འདི་གི་རྗེས་ཀྱི་མདུན་ལམ་ཅི་འདྲ་ཞིག་ཡིན། རེ་བ་བཅངས་ས་སུ་རེད། ང་ཚོ་ད་མ་ངས་རྫོགས་ཚིག་སོང་ན་ཐང་རེད། མ་ཎི་དང་འདོན་ཤེས། སྐྱབས་གསུམ་མཆོད་ཟེར་འགྲོ་འདུག་མཁན་ཕྲེང་བ་བཟུང་འདུག་མཁན་ཅིག་ལ་ང་ཚོ་རྒྱང་རིང་གི་རེ་བ་རྩ་བ་ནས་འགྲུབ་རྒྱུ་མ་རེད། ང་ཚོའི་ཕྱིན་ཆད་མི་རིགས་འདི་འཕེལ་རྒྱས་གོང་འཕེལ་ཟེར་མི་རིགས་སྡེ་བ་ལ་རྫ་ཆོག་དགོས་ན་ཡིན་དང་མིན་དང་མི་རབས་རྗེས་མ་དེ་ལ་སློབ་གསོ་གལ་ཆེན་ཞིག་གཏོང་དགོས། ད་ལྟ་ཁོང་རྣམ་པས་གསུངས་དེ་ལ་ང་ཚོ་རྒྱུ་རྫས་དཔལ་འབྱོར་ཙི་གེ་ཟིག་ཡོད་དུས། ཕྱུག་པོ་ཟེར་མ་རེད། མི་རིགས་སྔོན་ཐོན་ཟེར་མ་རེད། ད་གང་ས་ཟེར་མ་རེད། ང་ཚོ་རིག་གནས་ཐོག་ནས་རྐང་པ་ས་ལ་བཙུགས། མི་རིགས་མ་ཡིག་རྫ་ཐོག་བཞག་ན། ད་མི་རིགས་འདྲ་འདྲ་ཚོས་རང་ས་ནས་རང་ཁ་ཚུད་རེད། དེ་ནི་རྐྱེན་གྱིས་ང་ཚོ་ཕྱིན་ཆད་ཀྱི་རེ་བ་ཅི་རེད། ལོ་ལོན་ཚོ་གིས་དེང་སང་བསམ་བློ་གཏོང་དགོས་ས། འབད་བརྩོན་ཡེད་དགོས་ས། སློབ་གསོ་རྒྱག་དགོས་ས་སུ་རེད། ང་ཚོ་མི་རིགས་རྗེས་མ་འདི་བཙུགས་ན་རིག་གནས་ཡོན་ཏན་ཡོད་ནི་ཟིག་གཉིས་ན་ཚན་རིག་གི་ལག་རྩལ་ཙི་གེ་ཡོད་ནི་ཟིག་གསུམ་ན་ཆབ་སྲིད།